གཟའ་ཉི་མའི་ཉིན་ཨ་རི་ཟོ་ན་མངའ་སྡེའི་རྒྱལ་སར་ངོ་རྒོལ་ལས་འགུལ་སྤེལ་ཅིང་། འདི་ནི་བདུན་ཕྲག་སྔོན་མར་མངའ་སྡེའི་ཁྲིམས་ཁང་གིས་དུས་རབས་19པའི་ནང་གི་ཁྲིམས་ལྟར་མངའ་སྡེ་འདིའི་ནང་མངལ་ཡོང་མི་ཆོག་པའི་ཐག་བཅད་པར་ངོ་རྒོལ་བྱ་བཞིན་པ་རེད། ཇོ་བྷའི་ཌེན་གྱི་སྲིད་འཛིན་འོས་འགྲན་བྱེད་རོགས་སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རི་སི་ཡིས་མངལ་ཡོང་མིན་གྱི་ཐོབ་ཐང་ནི་རང་དབང་དང་འབྲེལ་བའི་འཐབ་རྩོད་ཅིག་ཡིན་ཅེས་ཨ་རི་ཟོ་ནའི་མི་རྣམས་ལ་བཤད། In America, freedom is not to be given. ཨ་རི་ལ་མཚོན་ན་རང་དབང་ནི་སྤྲོད་རྒྱུ་ཞིག་དང་ལེན་རྒྱུ་ཞིག་མིན་པར། འདི་ནི་ང་ཚོའི་ཐོབ་ཐང་ཞིག་རེད། འདི་ནི་སོ་སོའི་མི་ལུས་ལ་ཐག་གཅོད་བྱ་ཆོག་པའི་རང་དབང་ཞིག་ཡིན་པ་ལས། སྲིད་གཞུང་གིས་ཐག་གཅོད་བྱ་རྒྱུ་ཞིག་མ་རེད་ཟེར། One's own body and not have the government telling people what to do. 2022གི་ལོར་ཆེས་མཐོའི་ཁྲིམས་ཁང་གིས་1973ལོར་གཏན་འབེབས་བྱས་པའི་རྩ་ཁྲིམས་ཀྱི་མངལ་ཡོང་ཐོབ་ཐང་ལ་འགྱུར་བ་བཏང་བའི་རྗེས་སུ། ཨ་རིའི་མངའ་སྡེ་སོ་སོར་མངལ་ཡོང་ཆོག་མིན་གྱི་ཁྲིམས་གཏན་འབེབས་བྱ་རྒྱུའི་དབང་ཆ་ཡོད་པ་རེད། ཁྲོམ་ཕུ་ཡིས་2022ལོར་ཤན་གཅོད་བྱས་པའི་ཁྲིམས་དཔོན་དྲུག་ལས་གསུམ་བསྐོ་འཇོག་བྱས་ཤིང་། ཁོས་མངའ་སྡེ་སོ་སོར་ཁྲིམས་ཀྱི་དབང་ཆ་སྤྲད་ཚེ། རྒྱལ་ཡོངས་སུ་མངལ་ཡོང་བ་འགོག་རྒྱུའི་དགོས་མཁོ་མེད་པར་བཤད། Because we don't need it. རྒྱུ་མཚན་ནི་ད་ལྟ་ང་ཚོར་དེ་དགོས་ཀྱི་མི་འདུག་སྟེ། ང་ཚོས་རོ་ཝི་ཝེ་ཌི་གི་ཁྲིམས་གཞི་ནུས་མེད་བཟོས་པ་རེད། ཡོང་མི་སྲིད་པ་ཞིག་མུ་མཐུད་ནས་བསྒྲུབ་རྒྱུ་ལས། དབང་ཚད་དེ་མངའ་སྡེ་སོ་སོར་སྤྲད་ན་བཟང་། མངའ་སྡེ་ཁག་གིས་ལས་དོན་སྒྲུབ་པ་ཧ་ཅང་བཟང་། དེ་ལ་སྲུང་འཛིན་ཡིན་མིན་གྱི་གནས་སྟངས་ཅི་རིགས་ཡོང་གི་ཡོད་མོད། ཡིན་ན་ཡང་དགོས་ངེས་ལྟར་ནུས་པ་འདོན་བཞིན་པ་ཞིག་རེད་ཟེར། ཇོ་བྷའི་ཌེན་གྱི་འོས་འདེམས་ཚོགས་པས་ཁྲོམ་ཕུ་ཡིས་གཞུང་གི་མངལ་ཡོང་སྲུང་སྐྱོབ་བྱེད་ཕྱོགས་མེད་པར་བཟོས་པས། ཁོ་ལ་ད་ལྟའི་ཨ་རི་ཟོ་ན་སོགས་སུ་བྱུང་བཞིན་པའི་འཁྲུག་རྩོད་དང་དཀའ་ངལ་གྱི་ཐད་འགན་འཁུར་ཡོད་ཟེར། And now, because of ཁྲོམ་ཕུ་ལ་རྐྱེན་བྱས་ནས་ང་ཚོའི་རྒྱལ་ཁབ་ཀྱི་མངའ་སྡེ་20ལྷག་གི་ནང་དུ་མངལ་ཡོང་བཀག་སྡོམ་བྱས་ཤིང་། ད་ལྟ་ཡང་ཁོ་ལ་རྐྱེན་བྱས་ཏེ་མངལ་སྦྲུམ་ནུས་པའི་བུད་མེད་ཀྱི་གསུམ་ཆ་གི་གཅིག་མངལ་ཡོང་བཀག་སྡོམ་བྱས་པའི་མངའ་སྡེ་གི་ནང་དུ་ཡོད་པ་རེད། ཁྲོམ་ཕུ་ཡིས་སྲུང་འཛིན་གྱི་ལྟ་བ་ཤུགས་དྲག་པའི་མངའ་སྡེ་གི་ནང་སྲུང་འཛིན་པའི་ཁྲིམས་གཏན་འབེབས་བྱ་རྒྱུའི་རང་དབང་ཡོད་ཟེར། ངོ་མས་བཤད་ན་ཁྱོད་ཚོའི་བར་དུ་འཆམ་མཐུན་གྱི་འབྲེལ་བ་ཡག་པོ་ཞིག་འདུག་མོད། ཨ་རི་ཟོ་ན་མངའ་སྡེའི་ནང་བྱུང་བའི་གནས་ཚུལ་འདིའི་རིགས་ནི་1864ལོའི་བར་དུ་ཁུངས་འདེད་བྱས་ཆོག་པ་ཞིག་རེད། ཁྲིམས་དཔོན་གྱིས་ཤན་གཅོད་བྱས་ཟིན་པ་ཞིག་ལ་སྲིད་གཞུང་གིས་ཡང་བསྐྱར་འདི་ལ་འགྱུར་བ་གཏོང་རྒྱུའི་བཤད་ཚུལ་དེར་ང་འཐད་པ་མེད་ཟེར། ཧ་རི་སི་ཡིས་ཨ་རི་ཟོ་ན་མངའ་སྡེའི་ནང་བྱུང་བའི་གནས་ཚུལ་ནི་ཁྲོམ་ཕུ་ཡིས་ཕྲུ་གུ་སྐྱེ་རྒྱུའི་རང་དབང་ལ་གཏོར་བརླག་བཏང་བའི་ཆ་ཤས་ཤིག་ཡིན་ཟེར། So here's what a second Trump term looks like. འདི་ནི་ཁྲོམ་ཕུ་གི་འཛིན་སྐྱོང་སྐབས་གཉིས་པའི་རྣམ་པ་རེད། བཀག་སྡོམ་མང་པོ་དང་དཀའ་སྡུག་མང་པོ། རང་དབང་གི་ཚད་ཆུང་རུ་གཏོང་རྒྱུ་དེ་ཨ་རི་ཟོ་ནའི་གནས་སྟངས་ལྟ་བུ་རེད། ཁོས་ཨ་རི་དུས་རབས་19པར་ཁྲིད་འདོད་པ་རེད། ཡིན་ན་ཡང་ང་ཚོས་གནས་ཚུལ་འདི་འདྲ་བྱུང་དུ་འཇུག་མི་སྲིད་ཟེར། སྦའི་ཌེན་གྱི་འགྲན་བསྡུར་ཚོགས་པས་མངལ་ཡོང་ཆོག་མིན་གྱི་ཐོབ་ཐང་དང་འབྲེལ་བའི་གླེང་གཞི་འདིས་ཟླ་11པར་མངའ་སྡེ་གལ་ཆེན་འདིའི་ནང་ཁོ་ཚོར་རྒྱལ་ཁ་ཐོབ་རྒྱུར་ཕན་ཐོགས་པའི་རེ་བ་འཆང་བཞིན་པ་རེད། འདི་ལྟ་བུའི་གནས་སྟངས་གཅིག་གི་འོག་ཏུ་འདས་པའི་ལོ་གཉིས་ཀྱི་རིང་ཁན་ས་སི་དང་ཨོ་ཧ་ཡོ་མངའ་སྡེའི་ནང་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་ཐོབ་མེད་པ་རེད། ཁྲོམ་ཕུ་ཡིས་མངལ་ཡོང་ཆོག་མིན་གྱི་གནད་དོན་འདི་འོས་བསྡུའི་ཁྲོད་ཤུགས་རྐྱེན་ཐེབས་མིན་དང་འབྲེལ་ནས་རྒྱབ་སྐྱོར་བ་རྣམས་ལ་བཤད་རྒྱུར། གནད་དོན་འདིའི་ཐད་གཙོ་བོ་རང་ཉིད་ཀྱི་ལངས་ཕྱོགས་གཞིར་འཛིན་དགོས་མོད། ཡིན་ན་ཡང་འོས་བསྡུ་ལ་ངེས་པར་དུ་རྒྱལ་ཁ་ལེན་དགོས་ཟེར།